བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ད་ལྟ་དབྱིན་ཡུལ་ནང་ཕྱོགས་ཕེབས་གཟིགས་སྐོར་གནང་བཞིན་པ། སོག་པོའི་རྒྱལ་ས་ཨོ་ལན་པ་ཐོ་རུ་ཞི་བདེའི་ཆེད་ཀྱི་ཨེ་ཤི་ཡའི་ནང་པའི་ལྷན་ཚོགས་ཐེངས་11པ་འཚོགས་འདུག། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་2018ལོའི་རྒྱལ་སྤྱིའི་ཆོས་དད་རང་དབང་གནས་བབ་ཀྱི་ལོ་འཁོར་སྙན་ཐོའི་ནང་བོད་ཀྱི་སྐོར་ཤོག་གྲངས་20བཏོན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ཡིན། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2146ས་ག་ཟླ་བའི་ཚེས་23དང་། སྤྱི་ལོ་2019ལོའི་སྤྱི་ཟླ་6པའི་ཚེས་25རེས་གཟའ་མིག་དམར་རེད། སུད་སིའི་ཇི་ནི་ཝ་གྲོང་ཁྱེར་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་41པ་འཚོགས་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་འགྲོ་འོང་རང་དབང་མེད་པ། ཆོས་དད་རང་དབང་མེད་པ། སྨྲ་བརྗོད་རང་དབང་མེད་པ། དོན་དུ་སྡུག་བསྔལ་གྱི་ཆུ་རྒྱུན་ཆད་མེད་ཀྱང་། བར་སྐབས་ཤིག་ནས་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་གྱི་བརྒྱུད་རིམ་གྱི་ཁྲོད་དངོས་ཀྱི་གནས་ཚུལ་ཚུལ་བཞིན་གླེང་སློང་མ་ཐུབ་པའི་ཞན་ཆ་ཡོད། ཞན་ཆ་དོར་ཏེ་འགྲོ་བ་ཡོངས་ལ་ཉེ་རིང་མེད་པའི་གཟིགས་སྐྱོང་གནང་རོགས་ཅེས་ད་ལྟ་འཚོགས་བཞིན་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་41གི་དཔྱད་གཞིར་གཞོན་ཆུང་སྙན་ཞུ་སྔ་རྟིང་བྱས་ཏེ་འབུལ་གནང་མཛད་པའི་སྐོར་ལ་ས་གནས་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་41པ་དེ་དབུ་འཛུགས་གནང་བ་རེད། དེའི་ཐོག་ལ་རྩ་བའི་གི་དེ་རིང་དེ་དབུ་འབྱེད་ཀྱི་ཡིན་པ་ཡིན་དུས། དེ་ནས་ད་ལྟ་དེ་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་དེ་འགན་འཛིན་གྱི་ཨ་ནི་འདས་པའི་གི་གནས་ཚུལ་ཞུ་གཏུག་བྱས་བཞག་པའི་གི་དེ་འདྲའི་གི་གནད་དོན་སྒང་ལ་ཨ་ནི་ག་རེ་གནས་ཚུལ་ག་རེ་ག་རེ་བྱུང་ཡོད་མེད་སྐོར་ལ་ངག་ཐོག་གི་འདུག་ཟེར་ནས་མ་oral statement ཟེར་བ་ལ། འོ་འདི་འདུག་ཟེར་ནས་མ་འགྲོ་བཀའ་མོལ་ར་ཞིག་ཏིས་གླེང་སོང་། འདིའི་ནང་ལ་ཨ་ནི་རྒྱ་ནག་གི་ཐོག་ལ་དམིགས་བསལ་གྱི་ད་ཚིག་གཅིག་རང་གཅིག་ཕལ་ཆེར་གསུངས་པའི་བཟོ་འདྲ་བྱས་སོང་། དེའི་ནང་ནས་ཨ་ནི་འདི་ཤིན་ཅང་གི་དེ་ཛ་དྲག་འགྲོ་བ་མིའི་ཐོབ་ཐང་ལ་ཛ་དྲག་ཡོད་རེད་ཟེར་ཡ་གི་འདི་འདྲ་ཙམ་མ་གཏོགས་ཨ་ནི་དམིགས་བསལ་གྱི་ད་ལྟ་དེའི་ནང་ལ་གང་ཡང་བྱུང་མ་སོང་། དེ་ནི། རྒྱ་ནག་གཞུང་གི་དབང་སྒྱུར་འོག་དེང་སྐབས་བོད་ནང་གཞུང་ལམ་གསར་བཟོ་དང་སྡོད་ཁང་གསར་རྒྱག་སོགས་ཕྱིའི་མཐོང་སྣང་འདྲ་ཆགས་པོ་ཡོད་ཀྱང་། ནང་དོན་སྣང་ཆེན་བཞི་དང་དགའ་ཞེན་བཞི་ཞེས་པའི་སློབ་གསོའི་ལས་འགུལ་འོག་བོད་མིའི་འགྲོ་སྡོད་སྤྱོད་གསུམ་ལ་སྟངས་འཛིན་གྱིས་ཁོག་པའི་ནང་མེ་འབར་ཀྱང་ཁ་ནས་དུ་བ་གཏོང་མི་ནུས་པའི་ཛ་དྲག་གི་གནས་སུ་ཡོད་ཀྱང་། འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་འཚོགས་པའི་སྐབས་བར་སྐབས་ཤིག་ནས་གླེང་སློང་ཚུལ་བཞིན་གནང་མ་ཐུབ་པའི་ཞན་ཆ་འདུག། ཞན་ཆ་དོར་ཏེ་འགྲོ་བ་ཡོངས་ལ་ཉེ་རིང་མེད་པའི་གཟིགས་སྐྱོང་དགོས་པའི་སྐུལ་ལྕག་སྙན་ཞུ་འབུལ་ལམ་ཞུ་བཞིན་ཡོད་ཅེས། འགྲོ་བ་མིའི་ཐོབ་ཐང་གི་ད་ལྟ་འགན་འཛིན་ཁོ་རང་རང་ལ་ཕུལ་ཡས་ཀྱི་འདི་ཡིག་ཆ་གཅིག་འདུག་ཟེར་ནས་གཏན་འབེབས་ཞུས་ཡོད་རེད། འདི་ད་ལྟ་ཨ་ནི་ཁོ་བོད་དོན་ཐོག་ལ་ཛ་དྲག་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་དེ། མཉམ་འབྲེལ་རྒྱལ་ཚོགས་ཀྱི་གཟིགས་སྟངས་དེ་ཏིས་ཨ་ནི་སྔོན་མ་ལས་ཏིས་ཤིག་གི་ཨ་ནི་གཟིགས་སྟངས་དེ་ཨ་ནི་བགྲོ་གླེང་གླེང་སློང་གནང་སྟངས་དེ་ཏིས་ཤིག་གི་ཆུང་རུ་འགྲོ་གི་ཡོད་པའི་གི་འདིའི་ཐོག་ལ་ཨ་ནི་ཏིས་ཤིག་གི་ཨ་ནི་གླེང་སློང་གནང་དགོས་ཀྱི་འདུག་ཟེར་གི། བོད་མིས་བོད་ཀྱི་རིག་གཞུང་ལ་དགའ་ཞེན་དང་དེ་དག་སྲུང་སྐྱོབ་དགོས་པའི་བསམ་འཆར་བཏོན་ན་ཁ་བྲལ་རིང་ལུགས་པ་རེད་ཅེས་ཉེས་མིང་བཏགས་ཏེ་བཀྲ་ཤིས་དབང་ཕྱུག་ལགས་སུ་ཁྲིམས་ཀྱི་འགྲོ་ལུགས་ཚུལ་བཞིན་མ་བརྒྱུད་པར་བཅད་མཚམས་ཤིན་ཏུ་ལྗིད་པོ་བཏང་པ། ཁོང་ལ་དེ་ཙམ་བཅད་མཚམས་གཏོང་དགོས་པའི་ནག་ཉེས་མེད་པ། དེ་བཞིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་30ར་ཕེབས་ཡོད་ཀྱང་གར་ཡོད་ཆ་མ་རྟོགས་པ། གང་ལྟར་རྒྱ་ནག་གཞུང་གིས་བོད་ནང་སྡིག་པ་མིག་བཙུམ་གྱི་སྲིད་བྱུས་ལག་བསྟར་གྱིས་བོད་ནང་སྡུག་བསྔལ་གྱི་ཆུ་རྒྱུན་ཆད་མེད་པའི་གཞོན་ཆུང་སྙན་ཞུ་ཕུལ་བ་དང་། དེ་དང་ཕྱོགས་མཚུངས་གྲོང་ཁྱེར་ཇི་ནི་ཝའི་ནང་བཅའ་བཞུགས་གཞུང་ཚབ་ཁག་ཅིག་ལ་བཅར་ཏེ་བོད་ནང་གི་གནས་སྟངས་གཞོན་ཆུང་སྙན་ཞུ་འབུལ་ལམ་ཞུ་བའི་སྐབས་ཁོང་རྣམས་ནས་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཅེས། ཁོ་རང་ཚོ་རང་གི་གཞུང་ཚབ་ཀྱི་ཨ་ནི་ཁོ་ཁང་གི་ནང་ལ་ང་ཚོ་བཅར་བྱས་ནས་ཨ་ནི་ཞུ་གཏུག་འདི་ཚོ་ཕུལ་བྱས་པའི་སྐབས་དེ་ལ་ཁོ་རང་ཚོ་གི་ད་ཐུགས་ཐག་ཉེ་པོ་དང་བོད་ལ་སེམས་ཐག་ཉེ་པོ་ཞེ་པོ་ཅིག་ཡོད་པའི་གི་བཀའ་མོལ་གནང་ཡ་དང་ཡིན་དང་ཡིན་ང་ཚོ་གི་ཨ་ནི་འདུག་བྱས་ནས་ཐབས་ཤེས་ཞུ་གི་ཡིན། བོད་དོན་འཐབ་རྩོད་འདི་བཞིན་བདེན་པའི་འཐབ་རྩོད་འབུ་ལྕི་ཆུང་ཟད་ཡིན་པ་ཡིད་ཆེས་ངེས་པ་རྙེད་པའི་སྒོ་ནས་རྒྱབ་སྐྱོར་གནང་གི་ཡོད་པའི་ཚོར་སྣང་བྱུང་། མདོར་བསྡུས་ཏེ་ཞུས་ན་བོད་དོན་འཐབ་རྩོད་འདི་བཞིན་བོད་མི་རང་གི་མདུན་ལམ་ལ་ཐུག་པ་ཡིན་ཙང་གཞན་གྱིས་རྒྱབ་སྐྱོར་གནང་མིན་ལ་མ་ལྟོས་པར་བོད་མི་རང་ནས་མུ་མཐུད་ལས་འགུལ་གནང་རྒྱུ་འདི་ནི་མདུན་དུ་ལྷག་པའི་ལས་འགན་ཞིག་ལ་ངོས་འཛིན་གནང་གི་ཡོད་ཅེས་དང། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གཞོན་ཆུང་སྙན་ཞུ་དང་། གཞུང་འབྲེལ་མིན་པའི་ཚོགས་པ་ཚོར་འབྲེལ་བ་གནང་མཁན་སྐལ་ལྡན་མཚོ་མོ་ལགས་སུ་གཞུང་འབྲེལ་མིན་པའི་ཚོགས་པ་ཚོས་བོད་དོན་ལ་གཟིགས་ཕྱོགས་ཀྱི་ཐད་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ དོ་སྣང་དང་ལྷག་པར་དུ་ད་ང་ཚོ་ཟུར་ཚོགས་ཚོགས་ཡ་ཡིན་ནའི་འདྲ། ཚོགས་འདུ་ཚོགས་པའི་སྐབས་ལ་ངག་ཐོག་ཐོག་ནས་སྙན་སེང་ཞུ་ཡ། ཡིག་ཐོག་གི་སྒང་ནས་སྙན་ཞུ་བྱས་དེ་ཆ་ཚང་ལོ་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་གི་བརྒྱུད་ནས་ཕུལ་དགོས་ཀྱི་རེད། དེ་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྒྱལ་ཚོགས་ཀྱི་ངོས་ལེན་ཡོད་པའི་གི་ཚོགས་པ་བརྒྱུད་ནས་ཕུལ་དགོས་ཀྱི་ཡོད་དུས་ཁོ་རང་ཚོ་གི་རྒྱབ་སྐྱོར་དང་ཁོ་རང་ཚོ་གི་ད་ཉི་མ་རྟག་པར་ང་ཚོ་གི་ཅིག་རེ་འདུན་ག་རེ་ཡོད་པ་ནི་ཡིན་ཤག་ཤག་བྱས་བྱས་ནས་ཡིན་ད་ཡིན་ཁྱེད་རང་ཚོ་ང་ཚོ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་འཚོགས་པའི་སྐབས་གཞུང་འབྲེལ་མིན་པའི་ཚོགས་པ་ཚོ་བརྒྱུད་ནས་རྒྱལ་ཁབ་ཁག་གིས་གླེང་སློང་གནང་འདོད་མེད་པ་རྣམས་གཞུང་འབྲེལ་མིན་པའི་ཚོགས་པ་ཚོས་གླེང་སློང་དང་། ཁོང་རྣམས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་དཀའ་ངལ་ཡོད་པའི་མི་རིགས་ཚོར་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་བཞིན། ཐེངས་འདིའི་ཚོགས་ཆེན་41པའི་དཔྱད་གཞིར་ཚོགས་ཆེན་མ་འཚོགས་ཀྱི་གོང་ཡིག་འབྲུ་2000ཡོད་པའི་སྙན་ཞུ་ཞིག་འབུལ་ལམ་ཟིན་པ་དང་། ཚོགས་ཆེན་གྱི་སྐབས་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་མཚན་ཐོག་ནས་སྙན་ཞུ་ཞིག་དེ་མིན་ཚོགས་ཆེན་གྱི་སྐབས་ངག་ཐོག་ནས་བདེ་སྡུག་སྙན་སྒྲོན་དང་དེ་དང་ཕྱོགས་མཚུངས་ཟུར་ཚོགས་ཤིག་ཀྱང་གནང་གཏན་འཁེལ་བའི་སྐོར་ལ། ད་ལན་ང་རང་ཚོ་ཟུར་ཚོགས་ཚོགས་གནང་གི་ཡོད་རེད་པ། དེའི་ནང་ལ་གཙོ་བོ་ག་རེ་གླེང་སློང་གནང་ཡོད་རེད་པས། ད་ལན་ང་ཚོ་ཟུར་ཚོགས་ཕྱི་ཟླ་7པའི་ཚེས་2ཀྱི་ཅིག་བརྗོད་གཞི་གཙོ་བོ་དེ་བོད་ནང་གི་ཆོས་དད་རང་དབང་གི་གནད་དོན་དེ་རེད། སྐུ་ཕྲེང་11དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་བྱས་ཕྱིན་ལོ་24དང་ད་ལོ་དགུང་ལོ་30འཁོར་འགྲོ་གི་ཡོད་དུས། ང་ཚོ་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་འབུར་དུ་བཏོན་བྱས་བྱས་ནས་ང་ཚོ། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཞུ་གི་ཡོད། སོག་པོའི་རྒྱལ་ས་ཨུ་ལན་བཱ་ཐོར་ཞི་བདེའི་ཆེད་ཀྱི་ཨེ་ཤི་ཡའི་ནང་པའི་ལྷན་ཚོགས་ཐེངས་11པ་འཚོགས་འདུག་ཟླ་བ་འདིའི་ཚེས་21ནས་24བར་སོག་པོའི་རྒྱལ་ས་ཨུ་ལན་བཱ་ཐོར་འཚོགས་པའི་ཞི་བདེའི་ཆེད་ཀྱི་ཨེ་ཤི་ཡའི་ནང་པའི་ལྷན་ཚོགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་ཚོགས་ཞུགས་གནང་རྒྱུར་རྒྱ་ནག་གི་གནོན་ཤུགས་འོག་ཕྱིར་འཐེན་གནང་དགོས་བྱུང་ཡོད་ཅིང་། བོད་ཀྱི་ཆོས་བརྒྱུད་ཁག་གི་སྐུ་ཚབ་མི་ཉུང་བ་ཞིག་ལྷན་ཚོགས་དེའི་ནང་ཚོགས་ཞུགས་གནང་ཐུབ་པ་བྱུང་ཡོད་ལ། བོད་ཀྱི་ཆོས་བརྒྱུད་ཁག་གི་སྐུ་ཚབ་ཀྱི་སྣེ་ཁྲིད་གནང་མཁན་གནས་ཆུང་སྐུ་རྟེན་དང་། དེ་བཞིན་ར་སོ་བོད་ཀྱི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཀྱི་མཚན་ཐོག་ནས་ལྷན་ཚོགས་ཐོག་ཚོགས་ཞུགས་གནང་ཡོད་པའི་ཁར། ལྷན་ཚོགས་ཐོག་གོང་ས་མཆོག་གིས་ལྷན་ཚོགས་ལ་གནང་བའི་གསུང་འཕྲིན་ཡང་སྒྲོག་སྦྱང་བྱས་ཡོད། ཞི་བདེའི་ཆེད་ཨེ་ཤི་ཡའི་ནང་པའི་ལྷན་ཚོགས་ཉིན་གསུམ་འཚོགས་པའི་རིང་། ཚོགས་པའི་སྒྲིག་སྲོལ་དང་གཏན་འབེབས་ཁག་ཅིག་ལ་འགྱུར་ལྡོག་གཏོང་རྒྱུ་སོགས་ཀྱི་གྲོས་ཆོད་བཞག་ཡོད་པ་དང་། ཞི་བདེའི་ཆེད་ཀྱི་ཨེ་ཤི་ཡའི་ནང་པའི་ལྷན་ཚོགས་དེ་ཐོག་མར་སྤྱི་ལོ་1969ལོར་གསར་འཛུགས་དང་། ལྷན་ཚོགས་དེའི་དམིགས་ཡུལ་ནི་ཨེ་ཤི་ཡའི་ཁུལ་དུ་ཞི་བདེ་དང་འཆམ་མཐུན། བདེ་སྐྱིད། སྙིང་རྗེ་བཅས་བསྐྲུན་ཐབས་ཆེད་ཡིན་ཞིང་། ད་བར་ལྷན་ཚོགས་དེ་ཐེངས་11འཚོགས་ཡོད་པ་རེད། གཞུག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་21ཉིན་སོག་པོའི་རྒྱལ་ས་ཨུ་ལན་བཱ་ཐོ་རུ་འཛམ་གླིང་ཞི་བདེའི་ཆེད་ཨེ་ཤི་ཡའི་ནང་པའི་ཚོགས་ཆེན་ཐེངས་11པར་དབུ་འཛུགས་སྐབས་སུ་བརྙན་འཕྲིན་བརྒྱུད་དམིགས་བསལ་བཀའ་སློབ་སྩལ་གནང་བར་གཟིགས་རོགས་གནང་། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། དེ་རིང་ད་ལྟ་བོད་ཀྱི་སོག་ཡུལ། བོད་ཀྱི་རྒྱལ་ས་ལ་ཡ་གང་ལྟར་ད་རྒྱལ་སྤྱིའི་ནང་པའི་ཚོགས་འདུ་དེ་འདྲ་ཅིག་སྔས་མ་ང་དེ་ཐེངས་མ་དང་པོ་ཚོགས་འདུ་དེ་བྱས་ནས་སོག་ཡུལ་སླེབས་པ་རེད། དེར་ཁྱེད་རང་ཚོ་དེ་ཚོགས་འདུ་འདུག་སེ་གནང་གི་ཡོད་པ་འདྲ། དང་པོ་དེ་ཁྱེད་རང་ཚང་མ་ལོག་ལ་འཚམས་འདྲི་ཞུ་ཡ་ཡིན། དེ་ནས་ད་ངས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་གསུང་ང་ད་ཚིགས་བཅད་དེ་བཏོན་པ་ནང་བཞིན། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ་ཟེར་ཚིག་འདི་མགོན་པོ་ཀླུ་སྒྲུབ་ཀྱི་གསུང་རེད། བྱས་ཙང་ཀ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི་དད་པ་གཅིག་པོ་སྐད་ཆ་མིན་པ་བྱས། ཅིག་ང་རང་ཚོ་ཨེ་ནི་སྡུག་བསྔལ་ཡོང་ཡག་དེ་ཨེ་ནི་མ་རིག་པའི་དབང་གིས་སྡུག་བསྔལ་ཡོང་གི་ཡོད་པ་དང་། དེའི་མ་རིག་པ་ཟེར་ཡག་དེ་ཁོ་ཕྱིན་ཅི་ལོག་གི་ལྟ་བ་ཡིན་བསྡད་པ་ཅིག་ཕྱིན་ཅི་ལོག་གི་ལྟ་བ་དེ་ཕྱིན་ཅི་མ་ལོག་པའི་ལྟ་བ་སྐྱེས་པའི་ཐོག་ནས་ཨེ་ནི་ཕྱིན་ཅི་ལོག་གི་ལྟ་བ་དེ་སེལ་ནས། དེ་ལ་བརྟེན་ནས་ཨེ་ནི་ཡོང་བསྡད་པའི་ཆགས་སྡང་གི་བློ་དེ་རིགས་ཕར་ཉུང་རུ་བཏང་ཡག་ཅིག་ད་འདི་མི་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོག་ལ་ངས་དེ་མི་གུས་པ་བྱེད་ཀྱི་ཡོད། གུས་པ་བྱེད་ཀྱི་ཡོད་དེ། དེ་འདྲས་ཀྱི་ད་སེམས་མ་དུལ་བའི་རྩ་བ་དེ་ཕྱིན་ཅི་ལོག་གི་ལྟ་བས་བྱེད་ཀྱི་ཡོད་པ་དང་། དེ་སྤོང་ཐབས་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་ཤེས་པའི་ཐོག་ནས་ཨེ་ནི་ཕྱིན་ཅི་ལོག་གི་ལྟ་བའི་སྐྱོན་མཚང་དེ་ཆ་ཚང་བཏོན་ནས། ཨེ་ནི་ཁོ་ཕྱིན་ཅི་ལོག་གི་ལྟ་བ་དེ་རྒྱབ་རྟེན་ཚད་མ་མེད་པ་ཡིན་དུས་ཙང་ནས་ཨེ་ནི་ཁོ་བརྟན་པོ་གང་ཡང་ཡོད་མ་རེད། ད་ཕྱིན་ཅི་མ་ལོག་པའི་ལྟ་བ་དེ་རྒྱུ་མཚན་ལྡན་པ་ཡིན་དུས་ཙང་ནས་རྒྱུ་མཚན་གྱིས་ག་ཚོད་བསམ་བློ་མང་བ་བཏང་པའི་ཚོད་ཀྱིས་ཁོ་ངེས་པ་བརྟན་རུ་བརྟན་རུ་འགྲོ་ཡ་ཅིག་ཡིན་པ་ཡིན་དུས་ཙང་ནས། གང་ལྟར་སངས་རྒྱས་པའི་ཆོས་ཀྱི་ཐུན་མོང་མ་ཡིན་པའི་ད་ཁྱད་ཆོས་དེ་ ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དེ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ལྟར་ཨ་ནི་བསྟན་པ་འདི་ལ་ཡ་ཀླུ་སྒྲུབ་ཡབ་སྲས་ཞེ་པོ་ཅིག་གི་ཁོ་རྩ་ཆེན་པོ་རེད་འདུག་ག། ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་འདི་ཡིན་དུས་ད་ཁྱོན་ནས་ཧ་ལས་པའི་རིགས་པའི་ལམ་ནས་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་གསལ་བར་མཛད་ནས་ཡོང་གི་ཡོད་རེད། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡ་སྔ་འགྱུར་དང་ཨ་ནི་གསར་མ་དང་ད་དེ་ཚོ་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པའི་དབང་པོ་ཚོས་ཀླུ་སྒྲུབ་གཙོ་བོ་ཨ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་རྗེས་སུ་འབྲངས་ནས་ཨ་ནི་ལྟ་བ་འདི་གསུང་གི་ཡོད་རེད། ཚིག་གི་འགྲེལ་བཤད་སྐྱོན་སྟངས་ཕྲན་བུ་ཕྲན་བུ་མི་འདྲ་མི་འདྲ་ཡོང་གི་ཡོད་རེད། རྩ་བ་དེ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་དང་ཨ་ནི་དབུ་མ་རྩ་བ་ཤེས་རབ་ཀྱི་ད་འགྲེལ་པ་རྩ་ཤེ་ཊིཀ་ཆེན། ཨ་ནི་ད་ག་ནང་བཞིན་གྱི་དགོངས་པ་རབ་གསལ། འོ་ད་ཨ་ནི་འདིའི་ཚུར་སྙིང་པོ་བསྡུས་ཞེས་པ་ཅིག་གི་དྲང་ངེས་ལེགས་བཤད་སྙིང་པོ་བྱས་ནས་འོ་གཞུང་འདི་ཡི་དེ་གི་ཐོག་ནས་དབུ་མའི་ལྟ་བ་ཀླུ་སྒྲུབ་ཀྱི་དགོངས་པ་དཔྱིས་ཕྱིན་པ་ཅིག་གི་ད་གཞུང་ཆེན་མོ་དེ་མར་བསྒྲིགས་ནས་ཧ་ལས་གསུངས་འདུག་ག། བྱས་ཙང་བ་དེ་ཚོའི་གྲས་དེ་ང་རང་ཚོ་སློབ་སྦྱོང་བྱེད་ཡ་གལ་ཆེན་པོ་འདུག། ད་ག་ཆེན་པོ་ཧོར་གྱི་ཡུལ་དུ་ཆ་བཞག་ན་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་ཚོའི་ཁ་ཐུག་ནས་དཔལ་ས་སྐྱ་པའི་ཆོས་བརྒྱུད་དར་སོ་ཅིག་བྱུང་བ་རེད། དེ་ནས་ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོའི་སྐབས་ནས་བཟུང་བ་ཅིག་གིས་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་པའི་དཀར་འཇམ་ཡུག་གཅིག་ལ་ཁྱབ་བརྡལ་བྱས། ཨ་ནི་འདས་པའི་ལོ་བརྒྱ་ཕྲག་ཁ་ཤས་ནང་ལོགས་ལ་ཨ་ནི་ཆེན་པོ་ཧོར་གྱི་ཡུལ་ནས་དངོས་གནས་དྲང་གནས་མཁས་པ་དང་ཨ་ནི་གྲུབ་པའི་སྐྱེས་བུ་བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། དཔེར་ན་ང་རང་རང་གི་མི་ཚེར་ཆ་བཞག་ན་ཨ་ནི་58 59་དུ་བ་ཅིག་གདན་ས་ཚོའི་ནང་ལོགས་ལ་ཨ་ནི་ཧོར་གྱི་ཡུལ་གྲུ་ཁག་ནས་ཡོང་བསྡད་པའི་ད་དགེ་བཤེས་མཁས་དབང་བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། ད་དེའི་དེ་གི་དཔེར་ན་སོག་པོ་དཔལ་ལྡན་ཆོས་རྗེའི་ལེགས་བཤད་སོགས་ཆ་བཞག་ན་དངོས་གནས་དྲང་གནས་ཀྱི་ད་གང་ལྟར་བསྟན་པའི་བྱ་བ་སྒྲུབ་ཡ་རླབས་ཆེན་པོ་བྱུང་ཡོད་རེད། ས་དེ་འདྲ་ཡིན་དུས་ད་ཆེན་པོ་ཧོར་གྱི་ཡུལ་ལ་ཡ་ད་རེས་དེ་ནང་པའི་ཨ་ནི་རྒྱལ་སྤྱིའི་རང་བཞིན་ལྡན་པའི་གཅིག་གི་ནང་པའི་ཆོས་ཚོགས་འདུ་ཚོགས་བྱས་དེ་ཞེ་དྲག་ཡག་པོ་རེད། ཨ་ནི་གཙོ་ཆེ་ཤོས་རྒྱུན་དུ་ཨ་ནི་ཁྱེད་རང་ཚོ་ད་སོག་པོ་ཚོས་ཨ་ནི་སངས་རྒྱས་པའི་ལྟ་གྲུབ་ལ་ཡ་ཆོས་ལ་དད་པ་བྱས་མ་བྱས་སོ་སོའི་རང་དབང་རེད། སངས་རྒྱས་པའི་ལྟ་གྲུབ་དེ་དེ་རིང་ཁ་སང་ཚན་རིག་པ་ཚོས་དོ་སྣང་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་པའི་ལྟ་གྲུབ་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཁྱེད་རང་ཚོ་དགོངས་པ་འཇགས་པ་གནང་རོགས་གནང་། ཨ་ནི་དེས་མཚོན་པའི་རི་པིན་གྱི་ཉི་ཧོང་གི་ནང་པ་ཚོ་ཡིན་ནའི་འདྲ། ཝེ་ནམ་མིས་ཡིན་ནའི་འདྲ། ཀོ་རི་ཡ་ཡིན་ནའི་འདྲ། རྒྱ་མི་ཡིན་ནའི་འདྲ། གང་ལྟར་ཅིག་གི་ནང་པའི་ཆོས་ཀྱི་དད་པ་ཙམ་མ་ཡིན་པའི་ནང་པའི་ལྟ་གྲུབ་ལ་ཡང་ཅིག་དོ་སྣང་མང་ཙམ་བྱས། ཨ་ནི་སློབ་གཉེར་ཤུགས་ཆེ་ཙམ་རྒྱབ་ཐུབ་ཡ་བྱུང་ན་ཏན་ཏན་ཕན་ཐོགས་ཡོད་རེད་དེ། འདི་དེར་ཁྱེད་རང་ཚོ་གོ་སྐབས་འདི་ཟིན་ནས་ང་ཞུ་སྙིང་འདོད་བྱུང་། ཚང་མ་ལོག་ལ་ཡ། ཨ་ནི་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ད་ལྟ་དབྱིན་ཡུལ་ནང་ཕྱོགས་ཕེབས་གནང་བཞིན་པ་ལྟར། སི་ཀོ་ལན་ཌའི་གྲོས་ཚོགས་ནང་ཐེངས་དང་པོར་ཕེབས་རྒྱུ་ཡིན་འདུག། ཟླ་བ་འདིའི་ཚེས་21་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་ལོན་ཌོན་མཐོ་སློབ་ཏུ་བོད་མཐོ་སྒང་དང་གནམ་གཤིས་འགྱུར་ལྡོག་ཅེས་པའི་བགྲོ་གླེང་ཚོགས་འདུའི་སྟེང་མཉམ་ཞུགས་གནང་ཡོད། བགྲོ་གླེང་དེ་ནི་དབྱིན་ཡུལ་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་གནང་བ་དང་། དེ་བཞིན་གསར་འགོད་པ་གྲགས་ཅན་ཨེ་མེ་ལན་ནས་བགྲོ་གླེང་དེར་གཙོ་སྐྱོང་གནང་སྐབས། སྲིད་སྐྱོང་མཆོག་གིས་ཉེ་ཆར་སྦི་སྦི་སིའི་གསར་འགོད་པ་ཞིག་གིས་འདས་པའི་ལོ་40་ལྷག་གི་རིང་ཧི་མ་ལ་ཡའི་འཁྱགས་རོམ་གྱི་བཞུར་ཚད་ལྡབ་འགྱུར་གྱིས་འཕར་ཡོད་པའི་གནས་ཚུལ་གྱི་སྐོར་མཁོ་སྤྲོད་ཀྱིས་པར་བརྒྱབ་པ་ཞིག་བརྒྱུད་ནས་ཤེས་རྟོགས་བྱུང་ཡོད་པ་དེ་ལུང་འདྲེན་བྱས་ཏེ། བོད་མཐོ་སྒང་ནི་ཨེ་ཤི་ཡའི་ཆུ་མཛོད་ལྟ་བུ་ཡིན་ཞིང་། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་པ་ཀི་སི་ཐན། བང་ལ་དེ་ཤི། འབར་མ་སོགས་ཀྱི་མི་གྲངས་ཐེར་འབུམ་1་ལྷག་བོད་ཀྱི་གཙང་བོར་བརྟེན་ནས་འཚོ་བཞིན་ཡོད། རྒྱ་ནག་གིས་བོད་ཀྱི་གནམ་གཤིས་ཀྱི་འགྱུར་ལྡོག་དང་ས་ཆའི་ཐོག་འཛིན་པའི་སྲིད་ཇུས་དེ་དག་ནི་རྒྱ་ནག་གི་ནང་སྲིད་གཅིག་པུའི་གནད་དོན་ཞིག་མིན་པ་ངོས་འཛིན་བྱེད་མཁན་མང་དུ་འགྲོ་གི་ཡོད་པ་སོགས་གསུངས་ཡོད། དེ་མིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབྱིན་ཡུལ་དུ་བཞུགས་པའི་རིང་སི་ཀོ་ལན་ཌི་གྲོས་ཚོགས་ནང་ཐེངས་དང་པོར་ཕེབས་རྒྱུ་ཡིན་འདུག། ནག་ཆུ་ཤག་རིང་པོ་དགོན་པའི་དགེ་འདུན་པ་ངག་དབང་རྒྱལ་མཚན་ལགས་ལོ་3་གྱི་བཙོན་དུས་རྫོགས་ནས་གློད་གྲོལ་ཐོབ་ཡོད་པའི་གནས་ཚུལ་ཐོན་འདུག། ད་ལོ་སྤྱི་ཟླ་3་པའི་ཚེས་7་ཉིན་བོད་རང་སྐྱོང་ལྗོངས་ཀྱི་ཁོངས་ཀྱི་ནག་ཆུ་ས་ཁུལ་དུ་ཡོད་པའི་ཤག་རིང་པོ་དགོན་གྱི་ཆབ་སྲིད་བཙོན་པ་དགེ་འདུན་པ་ངག་དབང་རྒྱལ་མཚན་ལགས་ལྷ་སའི་གྲྭ་བཞི་བཙོན་ཁང་ནས་ལོ་3་གྱི་བཙོན་འཇུག་དུས་ཡུན་རྫོགས་ནས་གློད་གྲོལ་ཐོབ་ཡོད་ཀྱང་། རྒྱ་ནག་ཉེན་རྟོག་ཕྱོགས་ནས་སྔོན་ལ་ཁོང་གི་ནང་མི་ལ་བརྡ་ལན་གང་ཡང་མ་སྤྲད་པར་གསང་བའི་ཐོག་ཉེན་རྟོག་པས་ཁོང་རང་ཁྱིམ་དུ་བསྐྱལ་ཡོད་པ་དང་། དེའི་རྗེས་སུ་ཡུལ་མི་ཚོས་ཁོང་གློད་གྲོལ་བཏང་བ་ཤེས་རྗེས་རིམ་བཞིན་ཉེ་འབྲེལ་དང་གྲོགས་པོ་སོགས་ཡུལ་མི་མང་པོ་ཁོང་གི་ཁྱིམ་དུ་ཆེད་བཅར་གྱིས་མཇལ་དར་ཕུལ་བ་ཙམ་ལས། ཁོང་གི་སྐུ་གཟུགས་ཀྱི་གནས་སྟངས་སོགས་ལ་གསལ་ཆ་གང་ཡང་མེད་ལ། དེང་སྐབས་རྒྱ་ནག་གཞུང་གིས་བོད་ས་གང་སར་ནག་ཚོགས་གཙང་སེལ་ཟེར་བའི་ལས་འགུལ་སྤེལ་བཞིན་ཡོད་པར་བརྟེན། ད་བར་གནས་ཚུལ་དེ་ཤེས་རྟོགས་བྱེད་ཐུབ་མེད་པ་རེད། ངག་དབང་རྒྱལ་མཚན་ལགས་ནི་སྤྱི་ལོ་1975་ལོར་ནག་ཆུ་རྫོང་རྟ་ཆེན་ཡུལ་ཚོ་ནས་སྐྱེས་ཤིང་། ཆུང་དུས་ནས་ཤག་རིང་པོ་དགོན་དགའ་ལྡན་དར་རྒྱས་གླིང་དུ་ཞུགས་པ་དང་། སྤྱི་ལོ་2015་ལོར་འཛིན་བཟུང་གིས་ལོ་3་གྱི་ཁྲིམས་ཆད་བཅད་དེ་ལྷ་སའི་གྲྭ་བཞི་བཙོན་ཁང་ནང་བཅུག་པ་ཞིག་རེད། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པས་བོད་ཡིག་འཛིན་གྲྭ་བཙུགས་ནས་ལོ་23་འཁོར་བའི་མཛད་སྒོ་ཞིག་ནིའུ་ཡོག་གྲོང་ཁྱེར་དུ་འཚོགས་ཡོད་པའི་སྐོར། འདི་གའི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། མཛད་སྒོའི་སྐུ་མགྲོན་གཙོ་བོ་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་དང་། རྡ་རམ་ས་ལ་ནས་ཨ་རིའི་ནང་ཕྱོགས་ཕེབས་གནང་བཞིན་པའི་བོད་མི་མང་སྤྱི་འཐུས་བཞི་བཅས་ཕེབས་གནང་ཡོད་པ་རེད། མཛད་སྒོའི་ཐོག་མ་བོད་རྒྱལ་ཁབ་ཀྱི་རྒྱལ་གླུ་བླངས་ཤིང་། བོད་དོན་ཆེད་རང་སྲོག་བློས་གཏོང་གནང་མཁན་རྣམས་ལ་ངག་བཅད་མྱ་ངན་གུས་འདུད་ཞུས་པ་དང་། སྐུ་མགྲོན་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ཁ་བཏགས་འབུལ་ལམ་མཛད་ནས་མཛད་སྒོ་དབུ་འཛུགས་བྱས་ཤིང་། སློབ་ཕྲུག་ཚོས་བོད་ཀྱི་གཞས་ཞབས་བྲོ་འཁྲབ་སྟོན་བྱས་སོང་། ཡང་སློབ་སྤྱི་རྒྱལ་མཚན་ཚེ་རིང་ལགས་ནས་སློབ་གྲྭ་འདི་ཕྱི་ལོ་1996་ལོར་ཐོག་མ་བཙུགས་སྐབས་སློབ་ཕྲུག་བདུན་ལས་མེད་ཀྱང་། ད་ལྟའི་ཆར་སློབ་ཕྲུག་380་དང་དགེ་རྒན་35་ཡོད་པའི་སྐོར་དང་འབྲེལ་ནས་ངོ་སྤྲོད་གསུང་བཤད་གནང་སོང་། གལ་ཆེ་ཤོས་གཅིག་ལ་ཡང་ཁམས་ཚན་བཞི་ཡོད། ཁམས་ཚན་བཞིའི་ནང་ལོགས་ནས་རིག་རྩལ་འགྲན་བསྡུར་གཅིག་ཨ་ནི་སྤྱི་ཟླ་5་པ་དང་4་པ་བར་དུ་དེ་ལ་ཡ་ཨ་ནི་དུས་ཚོད་ད་འདི་4་པ་དང་5་པ་བར་དུ་རེད། ཚེས་གྲངས་དེ་ད་སྐབས་རེ་ངེས་མེད་རེ་འཁེལ་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཅིག་གསུང་འདོད་ཞུ། ཡང་སྐུ་མགྲོན་གཙོ་བོ་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་ནས་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་དེ་མེད་པར་གཏོང་རྩིས་བྱེད་ཀྱི་ཡོད་པས། བོད་མི་རྣམས་ཀྱིས་བོད་ཀྱི་སྐད་ཡིག་དེ་སྲུང་སྐྱོབ་བྱེད་དགོས་པ་རེད་ཅེས་གསུང་བཤད་གནང་སོང་། བོད་ནང་ལ་ཡ་ད་དེང་སང་ག་འདྲའི་དཀའ་ངལ་ཆེན་པོ་ཆགས་ཀྱི་འདུག་བོད་པའི་མི་རིགས་འདི་གཙང་མེད་བཟོ་ཡས་ལ་ཡ། བོད་པའི་ངོ་བོ་འདི་གཙང་མེད་བཟོ་ཡས་དེ་ཁོང་ཚོ་ག་རེ་མཐོང་གི་འདུག་ཟེར་ན། བོད་པའི་ཆོས་དང་རིག་གཞུང་། བོད་པའི་ཆོས་དང་རིག་གཞུང་འདི་ཁང་པ་ནས་མ་སོང་ན་བསྡད་ས་ག་བ་རེད་ཟེར་ན་བོད་པའི་སྐད་ཡིག་བྱས་ཙང་བོད་པའི་སྐད་ཡིག་འདི་སྒང་ལ་ད་དམ་དྲག་ག་འདྲ་སླེབས་ཀྱི་འདུག་ཡང་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ནས། བོད་མི་རྣམས་ཀྱིས་དཀའ་ལས་ལ་མ་འཛེམས་པར། རང་གི་བུ་ཕྲུག་དེ་གཟའ་ཉི་མའི་སློབ་གྲྭར་གཏོང་ནས། བོད་ཀྱི་སྐད་ཡིག་ཤེས་ཐབས་ལ་འབད་ཀྱི་ཡོད་པ་ལྟར། མ་འོངས་པར་མུ་མཐུད་ནས་ཤུགས་སྣོན་རྒྱག་དགོས་པ་རེད་ཅེས་གསུངས་གནང་སོང་། གསར་བུ་གསར་རྐྱང་རེད། དེ་ཚོ་བྱས་ཡོང་དུས་དེ་ལ་ནི་རྣམ་པ་ཚོ་གིས་སྐུ་ལས་མང་པོ་ཅིག་བསྐྱོན་བསྡད་པ་དེ་ང་ཚོས་མཐོང་གི་འདུག་ཡིན་ན་ད་ང་ཚོ་དེ་ད་ལྟ་འདི་ཙམ་གྱིས་ད་མ་འགྲིག་པ་དེ། དེ་ཡང་བོད་ཡིག་སློབ་གྲྭ་ཐོག་མ་འཛུགས་གནང་མཁན་རྒན་པད་མ་རྡོ་རྗེ་ལགས་སུ་བཅར་འདྲི་ཞུས་པར། ཕྱི་ལོ་1996་ལོར་སློབ་གྲྭ་འདི་ཐོག་མ་འཛུགས་གནང་སྐབས། གནས་ཆུང་གྲྭ་ཚང་གིས་མཐུན་འགྱུར་གནང་ཡོད་པ་དང་། དེ་དུས་སློབ་མ་བདུན་མ་གཏོགས་མེད་ཀྱང་། དེ་ནས་ལོ་རེ་བཞིན་འཕེལ་རྒྱས་ཕྱིན་ནས་ཁྱོན་བསྡོམས་པའི་སློབ་ཕྲུག་3000་ལྷག་སློབ་གྲྭ་འདི་ལས་ཐོན་ཡོད་པའི་སྐོར་གསུངས་གནང་སོང་། ཕ་མ་དང་དེ་འདྲའི་གི་རོགས་ཚོགས་དམིགས་བསལ་ཞིག་གང་ཡོད་མ་རེད། ད་ང་ཚོ་དེ་ཐེབས་ཆག་ཐེབས་ཆག་ག་ལེ་ག་ལེ་ཕྱིན་ནས་དགེ་རྒན་གསུམ་གཅིག་བྱས་སྤུ་གུ་60་ཙམ་ཅིག་དེ་འདྲ་ཞིག་ཡོང་བསྡད་པ་རེད། ཨ་ནི་དེའི་འགྲོ་སོང་འདྲ་པོ་དེ་དེབ་དང་སྨྱུ་གུ་དང་། ཡང་སྐུ་མགྲོན་རྣམ་པས་ལོ་རེའི་རིག་རྩལ་འགྲན་བསྡུར་སྐབས་བྱ་དགའ་ཐོབ་མཁན་གྱི་སློབ་གྲྭའི་ཁང་ཚན་བཞི་དང་། དགེ་རྒན་རྣམས་ལ་བྱ་དགའ་དང་ལེགས་སྐྱེས་རེ་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ངོ་བོ་རྩ་བརླག་གཏོང་ཉེན་གྱི་སྲིད་ཇུས་འཛིན་བཞིན་པའི་ཐད་བསྐྱར་ཞིབ་བྱེད་དགོས་པའི་འབོད་སྐུལ་གནང་འདུག། ཟླ་བ་འདིའི་ཚེས་21་ཉིན་འདོན་སྤེལ་བྱས་པའི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་2018་ལོའི་རྒྱལ་སྤྱིའི་ཆོས་དད་རང་དབང་གནས་བབ་ཀྱི་ལོ་འཁོར་སྙན་ཐོའི་ནང་། ཨ་རིའི་གཞུང་གིས་རྒྱ་ནག་གི་མཐོ་རིམ་དཔོན་རིགས་དང་མཉམ་དུ་མང་ཚོགས་ཀྱི་ཆོས་དད་རང་དབང་ལ་བརྩི་བཀུར་དགོས་པ་ཡང་ཡང་སྐུལ་མ་གནང་གི་ཡོད་པ་དང་། བོད་མི་རིགས་ཀྱི་སྔར་སྲོལ་ཆོས་དང་སྐད་ཡིག་བཅས་པར་རྒྱ་ནག་གཞུང་གིས་ཐེ་གཏོགས་མེད་པར་ཉམས་ལེན་དང་གཅེས་འཛིན་བྱེད་དུ་འཇུག་དགོས་པའི་འབོད་སྐུལ་གནང་ཡོད་པ་མ་ཟད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཁྱབ་ཁོངས་ཀྱི་གཞུང་ཚབ་པ་དང་ཕྱི་སྲིད་སྐུ་ཚབ་དཔོན་རིགས་ཀྱིས་དུས་ནས་དུས་སུ་རྒྱ་ནག་གཞུང་ལ་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་མི་རིགས་ཀྱི་ངོ་བོ་རྩ་བརླག་གཏོང་ཉེན་གྱི་སྲིད་ཇུས་ལ་བསྐྱར་ཞིབ་བྱེད་དགོས་པའི་འབོད་སྐུལ་གནང་མུས་ཡིན་ཞེས་གསུངས་འདུག། སྙན་ཐོ་འདི་ནི་རིང་མིན་ཨ་མེ་རི་ཀའི་སྲིད་འཛིན་ཁྲོམ་ཕུ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཉི་ཧོང་དུ་འཛམ་གླིང་ནང་གི་ཡར་ཐོན་རྒྱལ་ཁབ་20འི་ཆེས་མཐོའི་ལྷན་ཚོགས་ཀྱི་ཞོར་དུ་ཐུག་འཕྲད་གནང་རྒྱུར་གཟའ་འཁོར་གཅིག་ལས་མེད་པའི་སྔོན་དུ་འདོན་སྤེལ་གནང་ཞིང་། རྒྱ་ནག་ཁྱོན་ཡོངས་ཀྱི་ཆོས་དད་རང་དབང་གི་གནས་བབ་ཐད་ཤོག་གྲངས་87་ཙམ་ཡོད་པའི་སྙན་ཐོ་དེ་བཞིན་རྒྱ་ནག་དང་ཤིན་ཅང་། བོད། ཧོང་ཀོང་། མེ་ཁོའམ་ཨོ་མན་བཅས་སྡེ་ཚན་ལྔ་སོ་སོར་དབྱེ་བའི་ནང་བོད་གཅིག་པུའི་ཐོག་ཤོག་གྲངས་20་འདོན་སྤེལ་གནང་སྟེ། བོད་ནང་གི་རང་ལུས་མེར་སྲེག་གི་ལོ་རྒྱུས་དང་། གསེར་རྟ་བླ་རུང་སྒར་དང་ཡ་ཆེན་སྒར་ཐེ་བའི་དགོན་སྡེ་ཁག་ལ་དམ་དྲག་གོང་ས་མཆོག་ལ་མཚན་སྨོད་བྱེད་པ་སོགས་བཀོད་འདུག་སྙན་ཐོ་དེའི་ནང་བོད་མིའི་གཞི་རྩའི་རང་དབང་དང་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་དམ་དྲག་ཇི་ཆེ་ཡོད་པར་ཨ་རིའི་གཞུང་གི་ཐུགས་འཚབ་ཡོད་པ་དང་། བོད་མིའི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་སྔར་ལོ་ཨ་མི་རི་ཀའི་རྒྱལ་སར་རྒྱལ་སྤྱིའི་ཆོས་དད་རང་དབང་གི་ཆེས་མཐོའི་ལྷན་ཚོགས་སྐབས་སུ་ཨ་རིའི་སྲིད་འཛིན་གཞོན་པ་མེག་ཕེན་སི་མཆོག་དང་ཕྱི་སྲིད་དྲུང་ཆེ་མེག་ཕོམ་ཕེ་ཨོ་རྣམ་གཉིས་ནས་བོད་མི་ཆབ་སྲིད་བཙོན་པ་ཟུར་པ་མགོ་ལོག་འཇིགས་མེད་ལགས་དང་ཐུག་འཕྲད་གནང་བ་དེ་ནི་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་མཚོན་ཆེད་ཡིན་པ་སོགས་བཀོད་ཡོད་པ་རེད། སྨན་པ་ཡེ་ཤེས་དོན་ལྡན་ལགས་ཀྱིས་ནད་པ་བརྟག་དཔྱད་གནང་རྒྱུ་མཚམས་འཇོག་གནང་བའི་རྗེས་སུ་ཡང་། རྒྱ་གར་གྱི་ནད་པ་མང་བོ་ཞིག་གིས་མུ་མཐུད་ནས་བོད་སྨན་ལ་བསྟེན་ཆེད་རྡ་རམ་ས་ལར་ཡོང་བཞིན་པའི་སྐོར། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལར་སྐུ་ཡི་བླ་སྨན་པ་ཟུར་པ་སྨན་པ་ཡེ་ཤེས་དོན་ལྡན་ལགས་ཀྱིས་རྒྱ་གར་ནད་པ་མང་པོར་སྨན་བཅོས་ཀྱིས་ཕན་ཐོགས་ཆེན་པོ་བྱུང་སྟེ། རྒྱ་གར་ནང་ཁོང་གིས་འབྲས་ནད་ཀན་སར་ནད་གཞི་བཅོས་ཐུབ་ཀྱི་ཡོད་པའི་སྐོར་སྐད་གྲགས་ཆེན་པོ་ཆགས་ཏེ། རྒྱ་གར་གཞུང་གིས་ཕྱི་ལོ་2018་ལོར་ཁོང་ལ་པདྨ་ཤྲི་བྱ་དགའ་གསོལ་སྩལ་གནང་ཡོད་པ་རེད། དེ་ནས་སྨན་པ་ཡེ་ཤེས་དོན་ལྡན་ལགས་དགུང་ལོའི་བབ་ཀྱིས་ཕྱི་ལོ་2019་ཟླ་བ་4་པའི་ཚེས་1་ནས་ནད་པར་དངོས་སུ་བརྟག་དཔྱད་གནང་རྒྱུ་མཚམས་འཇོག་གནང་ཡོད་ཀྱང་། ད་དུང་ཡང་ནད་པ་མང་པོ་ཞིག་རྡ་རམ་ས་ལར་མུ་མཐུད་ནས་བོད་སྨན་བསྟེན་གཏུགས་བྱེད་པར་ཡོང་བཞིན་འདུག། Actually, first time उन्होंने ही चेक किया था। फर्स्ट टाइम कोई तो दिखाया था। हाँ, फर्स्ट टाइम उन्होंने कोई दिखाया था। फर्स्ट टाइम उन्होंने ही चेक किया था। उस समय मुझे बहुत ज्यादा प्रॉब्लम थी, मैं उठ बैठ नहीं पा रही थी। ང་རང་ལ་ཁྲག་གི་འབྲས་ནད་ཀན་སར་ཡོད་པས། ལོ་3་གྱི་སྔོན་ལ་ཕྱི་ལུགས་སྨན་པ་བསྟེན་གཏུགས་བྱས་སྐབས་དྲག་སྐྱེད་ཡོང་ཡ་མེད་པ་བརྗོད་བྱུང་བས། གྲོགས་པོ་ཞིག་གིས་རྡ་རམ་ས་ལར་བོད་སྨན་བསྟེན་ན་ཡག་པོ་ཡོད་པའི་ལམ་སྟོན་བྱས་ནས། འདིར་ཡོང་ནས་སྨན་པ་ཡེ་ཤེས་དོན་ལྡན་ལགས་བསྟེན་གཏུགས་སྐབས་ཐོག་མར་ཕར་ཚུར་འགྲོ་མ་ཐུབ་པ་དང་། ན་ཟུག་བཏང་བ་སོགས་དཀའ་ངལ་མང་པོ་ཞིག་ཡོད་པ་དེ་ཚང་མ་སྨན་ཟས་པའི་རྗེས་སུ་དྲག་སྐྱེད་ཀྱིས་ཕན་ཐོགས་ཆེན་པོ་བྱུང་བར་བརྟེན་ནས། ད་ཆ་མུ་མཐུད་ནས་བོད་སྨན་བསྟེན་གཏུགས་བྱེད་དུ་ཡོང་བ་ཡིན་ཞེས་བརྗོད་ཀྱི་འདུག། उसने जब वो कैंसर बता दिया तो मैं सीधा यहाँ चला आया डायरेक्ट। तो आपने उसके ऊपर उम्मीद कोई उम्मीद नहीं किया, कोई भरोसा नहीं किया। चाकू नहीं लगाया, बड़ा अच्छा किया आपने। हाँ। अच्छा, ऑपरेशन नहीं किया? हाँ, बहुत अच्छा किया। हाँ, हाँ, बहुत सही टाइम में तुम चले आए हो। ང་རང་གི་ཁ་ཡི་རྨ་དེ་རྒྱ་གར་སྨན་པས་འབྲས་ནད་ཀན་སར་རེད་ཟེར་བ་དང་། འདིར་ཡོང་བ་ཡིན། སྨན་པ་ཡེ་ཤེས་དོན་ལྡན་ལ་བརྟེན་ནས་དྲག་སྐྱེད་ཡག་པོ་བྱུང་སོང་། ད་དུང་ཡང་མུ་མཐུད་ནས་བོད་སྨན་བསྟེན་པར་ཡོང་བ་ཡིན་ཞེས་བརྗོད་ཀྱི་འདུག། उनको इतना अच्छा बेनिफिट है। अभी आप उनको देखेंगे तो खुद नहीं समझ पाएंगे कि जिनका लाइफ जो है 1 से 1.5 महीना डॉक्टर ने बताया था, अभी जो है 6 से 7 महीना उनको दवा खा के चल रहा है यहाँ से। अभी वो दौड़ रही हैं जितना यंग आदमी भी दौड़ नहीं सकता है। ངའི་ཨ་མར་མཁལ་མའི་ནད་གཞི་བྱུང་སྟེ། ཕྱི་ལུགས་སྨན་པས་ཟླ་བ་1་དང་ཕྱེད་ཀ་ལྷག་བསྡད་ཀྱི་མ་རེད། ཞབས་ཕྱི་ཧུར་ཐག་ཞུས་ལབ་ནས་རེ་བ་མེད་པ་བརྗོད་སྟབས། རྡ་རམ་ས་ལར་ཡོང་ནས་བོད་སྨན་ཟས་ནས་ཟླ་བ་6་ཕྱིན་པའི་རྗེས། ད་ཆ་ཨ་མ་མི་གཞོན་པ་ལྟར་ཕར་འགྲོ་ཚུར་འོང་བྱེད་ཐུབ་པ་བྱུང་ཡོད་པ་བརྗོད་ཀྱི་འདུག། तिब्बतियन दवाई है तो पूरे हमारे भारतवर्ष में नहीं, सभी जगह इसका प्रसार हो, प्रचार हो। और मैं उधर एक संस्था खोलूँगा, उसके अंदर मैं उनकी सारी जानकारी, यहाँ की सारी जानकारी मैं उनको दूंगा। ངའི་བཟའ་ཟླར་2012་ལོ་ནས་ནུ་མའི་འབྲས་ནད་ནད་མནར་གྱིས་ཕྱི་ལུགས་སྨན་གཏུགས་ཀྱིས་དེ་ཙམ་ཕན་ཐོགས་མ་བྱུང་བར་བརྟེན་ནས། དེ་སོང་ང་རང་གི་མི་ཚེའི་ནང་གཞན་ལ་འགྲོ་གྲོན་ཉུང་ཉུང་གི་ཐོག་ནས་སྐྲན་ནད་ཀན་སར་ནད་པར་ཕན་ཐོགས་ཆེ་བའི་བོད་སྨན་སྐོར་གོ་རྟོགས་སྤེལ་རྒྱུའི་སྤྱི་ཚོགས་ཞབས་ཞུའི་ཚོགས་པ་ཞིག་བཙུགས་རྒྱུའི་བསམ་བློ་ཡོད་ཅེས་བརྗོད་བྱུང་། རྒྱ་གར་གྱི་ནད་པ་ཚང་མས་བོད་སྨན་དེ་ཕན་ཐོགས་ཆེན་པོ་ཡོད་པའི་བསམ་ཚུལ་བརྗོད་པ་མ་ཟད། དྲ་ཐོག་འབྲེལ་ལམ་བཟོ་ཐུབ་པ་བྱུང་ན་ཐག་རིང་ནས་ཡོང་མཁན་ནད་པ་ཚོར་དཀའ་ངལ་སེལ་རྒྱུར་ཕན་ཐོགས་ཆེན་པོ་ཡོང་བའི་རེ་འདུན་བཏོན་གནང་གི་འདུག། སྨན་པ་ཡེ་ཤེས་དོན་ལྡན་ལགས་ཀྱི་སྨན་ཁང་ནས་ད་ཆ་ནད་པ་རྙིང་པར་སྦྲག་ཐོག་བརྒྱུད་ནས་སྨན་བཏང་བ་མ་གཏོགས། ནད་པར་དངོས་སུ་བརྟག་དཔྱད་གནང་རྒྱུ་མཚམས་འཇོག་གིས། གལ་ཏེ་བསྟེན་གཏུགས་བྱེད་མཁན་ཡོད་ན། དབུས་སྨན་རྩིས་ཁང་གི་སྨན་པ་རྟ་མགྲིན་ལགས་ཀྱིས་གཙོས་སྨན་པ་སྐལ་བཟང་དོན་ལྡན་ལགས་པད་མ་ཐང་སྨན་པ་ཁྱུ་སར་རྣམ་རྒྱལ་ལགས། བློ་བཟང་སྒྲོལ་མ་དྲན་རྟེན་སྨན་ཁང་གི་སྨན་པ་པ་སངས་རྒྱལ་མོ་ལགས། ཕན་བདེ་གཅེས་སྐྱོང་ཁང་གི་སྨན་པ་ཆོས་འཕེལ་སྐལ་བཟང་ལགས་བཅས་ལ་བསྟེན་གཏུགས་དགོས་པའི་གསལ་བསྒྲགས་སྦྱར་གནང་འདུག། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ལ་དྭགས་དང་བོད་བར་ལ་ཆབ་སྲིད་དང་ཆོས་ཕྱོགས་བཅས་ཀྱི་ཆ་ནས་ལོ་རྒྱུས་ཀྱི་འབྲེལ་བ་བྱུང་རིམ་དང་། ད་ལྟའི་གནས་བབ་བཅས་ཀྱི་ཐད། རྟ་མགྲིན་དབང་ཕྱུག་ལགས་དང་བཀྲ་ཤིས་དབང་ཕྱུག་ལགས་རྣམ་གཉིས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གཟིགས་རོགས་གནང་། ལ་དྭགས་ཡུལ་ནི་ལོ་རྒྱུས་སྨྲ་བ་པོས་ཐོག་མའི་ཆར་གནས་འཆའ་བའི་མི་རིགས་ནི་ རོང་ཕྱོགས་ནས་ཡར་མཆེད་པ་མོན་རིགས་དང་མདའ་ཧ་ནུ་འབྲོག་རིགས་ཡིན་པར་གྲགས་ཤིང་། མདའ་ཧ་ནུ་ཟེར་བའི་ལ་དྭགས་འབྲོག་རིགས་རྣམས་ཀྱིས་ཆོས་ལུགས་ཀྱི་ཆ་ནས་མང་པོ་ཞིག་འབྲི་གུང་བཀའ་བརྒྱུད་ལ་དད་མོས་བྱས་ཡོད་ཅིང་། གདོང་གི་དབྱིབས་དང་ཤ་མདོག་བཅས་པ་ལོ་རྒྱུས་སྨྲ་བ་མང་པོས་ནུབ་ཕྱོགས་གྷི་རིས་མ་སི་ཌོ་ནི་ཡན་གྱི་རྒྱལ་པོ་གྲགས་ཅན་ཨ་ལེག་ཛན་ཌར་གྱི་དམག་རྒྱུད་ཡིན་པར་བཤད་མཁན་ཡང་ཡོད་པ་རེད། གང་ལྟར་རིམ་པར་ལ་དྭགས་ཞང་ཞུང་གི་མངའ་ཞབས་སུ་ཚུད་དེ་དུས་ཡུན་རིང་པོ་སོང་ན་ཡང་། བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ཞང་ཞུང་བོད་ཀྱིས་གཏོར་ཕམ་བཏང་སྟེ། བོད་ཁོངས་སུ་བཅུག་པ་ནས་ལ་དྭགས་ཀྱང་བོད་ཀྱི་མངའ་འབངས་སུ་གྱུར་ཡོད་པ་རེད། དུས་རབས་9པའི་ནང་བོད་སིལ་བུར་འཐོར་རྗེས། ལ་དྭགས་དེ་ཡང་རྒྱལ་ཕྲན་ཆུང་ཆུང་ཞིག་ཏུ་གྱུར་ཡོད་ན་ཡང་། བོད་མ་ཤོར་གོང་ནས་ལ་དྭགས་ཁུལ་ནས་ནང་ཆོས་དོན་གཉེར་བ་མང་པོ་ཞིག་ཐོངས་མཆན་བི་ས་མ་དགོས་པར་རྐང་ཐང་བོད་དུ་བསྐྱོད་ནས་ནང་ཆོས་ལ་སློབ་གཉེར་གནང་བའི་ལམ་སྲོལ་དར་ཁྱབ་བྱུང་ཡོད་ཅིང་། 1991ལོ་ནས་བཟུང་སྲོལ་གཏོད་གནང་སྟེ། ལོ་ལྟར་རིས་མེད་སྨོན་ལམ་ཚོགས་སྲོལ་ཞིག་གཏན་འབེབས་གནང་ཡོད་ཅིང་། ཉེ་ལམ་སྨོན་ལམ་ཐེངས་27པ་དེ་བཞིན་ཕྱི་ཟླ་5པའི་ཟླ་མཇུག་ཏུ་ཚོགས་ཡོད་པ་རེད། ཆར་ཆུ་དུས་སུ་འབབ་ཅེས། ལོ་ཕྱུགས་རྟག་ཏུ་འཕེལ་ཅེས། དེ་ནས་མདང་དེ་རིང་ང་དང་གདོང་ལེན་ཆེན་མོ་ཞིག་ཁོར་ཡུག་གི་གདོང་ལེན་དང་། དེ་གདོང་ལེན་ཚང་མ་ཞི་སྟེ་སེམས་ཅན་ལ་བདེ་སྐྱིད་ཡོང་བའི་ཆེད་དུ་དམིགས་ཏེ་དེ་ནས་ཡིན་ནོ། བོད་ནང་དུ་དུས་ལོག་མ་བྱུང་གོང་ལ་དྭགས་ཁུལ་ནས་བོད་དུ་ཕྱིན་ཏེ་སློབ་མཐར་སོན་པ་ཚོ་ལ་ས་གནས་རང་གི་མི་མང་ཁྲོད་དུ་ཆེ་མཐོང་དང་བརྩི་བཀུར་ཡང་ཆེན་པོ་ཐོབ་ཀྱི་ཡོད་པ་རེད། ཞིང་གཤེགས་དམ་པ་སྐྱབས་རྗེ་བ་ཀུ་ལ་རིན་པོ་ཆེ་བོད་ལ་ཕེབས། དེ་ནས་བོད་ནས་ཚུར་ཡོང་། གྲྭ་པ་གང་ག་ཆོས་བརྒྱུད་རིས་སུ་མ་ཆད་པའི་གྲྭ་པ་ཚང་མ་ཚོགས་ས་ཅིག་གླེ་ཁྲོམ་ནང་ལ་དགོས་ཀྱི་འདུག་ཟེར། དེ་ནས་ཁོང་གིས་ཇོ་རིན་པོ་ཆེ་ལྷ་ཁང་དེ་བཞེངས་པ་རེད། དེ་ནས་ལྷ་ཁང་དེ་བཞེངས། དེ་ནས་བོད་ནས་ཇོ་རིན་པོ་ཆེ་སྐུ་བརྙན་ཅིག་གདན་དྲངས། དེ་ནས་དེ་ཇོ་རིན་པོ་ཆེའི་ཇོ་ཁང་དེ་ནང་ལ་སྐྱབས་མགོན་རྒྱལ་བ་རིན་པོ་ཆེ་ཕེབས་ཡོད་རེད། 1947ལོར་རྒྱ་གར་རང་བཙན་ཐོབ་པའི་རྗེས་ལ་དྭགས་ཁུལ་དུ་ཇམ་མུ་ཀ་ཤི་མིར་དང་དེ་མིན་གྱི་ཕྱི་ཕྱོགས་ནས་ཐེ་བྱུས་བྱུང་སྟེ། ནང་པའི་བསྟན་པ་དང་ས་ཁུལ་ལ་དཀའ་ངལ་དེ་འདྲ་བྱུང་གྲབས་སྐབས། དེར་གདོང་ལེན་ཆེད་1949ལོར་ལ་དྭགས་ཡོངས་ཀྱི་དགོན་པའི་ཚོགས་འདུ་ཞིག་བཙུགས་ཤིང་། ཚོགས་གཙོ་དང་པོ་དེ་ཡང་སྐྱབས་རྗེ་བ་ཀུ་ལ་རིན་པོ་ཆེ་མཆོག་གིས་གནང་ཞིང་། རྒྱ་གར་རང་དབང་ཐོབ་པའི་རྗེས་སུ་དེ་ད་དཀའ་ལས་ཁག་རེད། ག་རེ་ཟེར་ན་ཇམ་མུ་ཀ་ཤི་མིར་མངའ་སྡེ་གཞུང་གིས་ང་ཚོ་ས་ཆ་ཆུ་བཞི་སྔོན་མ་རྒྱལ་པོ་ཆོས་རྒྱལ་རིམ་བྱོན་གྱིས་ཕུལ་བའི་ས་ཆ་དེ་འཕྲོག་ཡག་གི་ཐབས་ཤེས་བྱས་རེད། འཕྲོག་ཡག་འཕྲོག་མི་བཅུག་གི་ཐབས་སུ་དགོན་པ་ཚོགས་འདུ་དེ་བཙུགས་ནས། སྐྱབས་རྗེ་རིན་པོ་ཆེ་རྣམ་པ་དང་དགོན་ཁག་སོ་སོའི་བླ་མ་རྣམ་པ་ནེ་རུ་ཇི་བར་དུ་ཕེབས། ཤེག་ཨབ་དུ་ལ་བར་དུ་ཕེབས་ཏེ་དེ་འཕྲོག་མ་བཅུག་པ་རང་འཇགས་སུ་བཞག་ཐུབ་ཡག་གི་ལས་ཀ་དཔེ་ཡག་ཐག་ཆོད་ཅིག་གྲུབ་ཡོད་རེད། སྐྱབས་རྗེ་བ་ཀུ་ལ་རིན་པོ་ཆེ་19པ་མཆོག་ནི་ལ་དྭགས་ཁུལ་ཙམ་གཟིགས་རྟོག་གནང་བ་ཙམ་མ་ཡིན་པར། སོག་ཡུལ་དང་ར་ཤི་ཡའི་ནང་དུ་རྒྱ་གར་གཞུང་ཚབ་པའི་ཕྱག་ལས་ཀྱང་གནང་བས། རྒྱ་གར་འགོ་ཁྲིད་པའི་ཁྲོད་དུ་ཡང་ཆེ་མཐོང་ཆེན་པོ་ཡོད་མཁན་ཞིག་ཡིན་པ་རེད། ད་ཆ་ལ་དྭགས་ཁུལ་དུ་དགོན་སྤྱི་ལྷན་ཚོགས་དང་ནང་པའི་ལྷན་ཚོགས་གཉིས་སུ་དབྱེ་ནས་ཡོད་པས། དགོན་སྤྱི་ལྷན་ཚོགས་ཀྱི་ཆོས་ཕྱོགས་ཀྱི་ལས་དོན་ཁོ་ན་དང་། ནང་པའི་ཚོགས་པའི་ངོས་ནས་ནང་པ་ཡོངས་ཀྱི་བདེ་སྡུག་ལ་གཟིགས་རྟོག་གནང་གི་ཡོད་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ནས་དུས་སུ་ལ་དྭགས་མི་མང་གཙོས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་ཚོར་ནང་ཆོས་སྲུང་སྐྱོབ་བྱེད་རྒྱུའི་ལས་འགན་ལྕི་པོ་ཞིག་ཡོད་པ་བཀའ་སློབ་ཡང་ཡང་ཕེབས་ཡོད་པ་རེད། ལ་དྭགས་ཡུལ་ནི་མངའ་རིས་ས་ཁུལ་གྱི་ནུབ་རྒྱུད་དུ་ཆགས་ཤིང་། ཆོས་རིག་སྐད་ཡིག་དང་བཅས་པ་བོད་མི་དང་འདྲ་མཚུངས་ཤིག་ཡོད་ཅིང་། ལ་དྭགས་ཁུལ་ནས་ད་ལྟ་ཡང་རྒྱ་གར་ལྷོ་ཕྱོགས་སེ་འབྲས་དགའ་གསུམ་གྱིས་གཙོས་པའི་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་གདན་ས་ཆེ་ཁག་ཏུ་གྲྭ་རྒྱུན་ཡང་ཟམ་མི་ཆད་པར་འཛུལ་ཞུགས་ཡོད་པ་མ་ཟད། ད་ལྟ་མཁན་པོ་དང་དགའ་ལྡན་ཁྲི་པ་ཡང་ཕེབས་མཁན་རིམ་པར་བྱུང་དང་འབྱུང་བཞིན་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། ཟླ་བ་འདིའི་ཚེས་23ཉིན་ཁ་ན་ཌའི་གྲོང་ཁྱེར་ཁྲོ་རོན་ཁྲོའི་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ། གཟའ་མཇུག་སློབ་མ་རྣམས་ཀྱིས་སློབ་དུས་མཇུག་སྒྲིལ་བ་དང་། གངས་ལྗོངས་ང་ཡི་ཕ་ཡུལ་གྱི་པར་རིས་འགྲེམས་སྟོན་གྱི་མཛད་རིམ་ཞིག་སྤེལ་བའི་ནང་དུ། སློབ་ཕྲུག་དང་ཕ་མ་རྣམས་ལ་ཝཱ་ཎ་མཐོ་སློབ་ཀྱི་གཙུག་ལག་སློབ་དཔོན་དགེ་བཤེས་ངག་དབང་བསམ་གཏན་ལགས་ནས། བོད་ཀྱི་སྐད་ཡིག་གི་གལ་གནད་དང་། དེའི་རྒྱབ་ལྗོངས་ཀྱི་རིག་གཞུང་ཕྱུག་པོ་ཡིན་པ། དེ་བཞིན་དེང་དུས་ཚན་རིག་པ་དང་ཕྱི་མིས་གནད་འགག་ལ་བརྩིས་ནས་དོ་སྣང་གནང་བཞིན་པ་བཅས་འགྲེལ་བརྗོད་གནང་ཡོད། དེ་མིན་སྐད་ཡིག་གི་རྨང་གཞི་ཕྲན་བུ་མེད་པར་སུམ་རྟགས་དང་བརྡ་སྤྲོད་བསླབ་པ་ལས་ཕ་མ་དང་དགེ་རྒན་རྣམས་ནས་གཙོ་བོ་བོད་ཕྲུག་ཚོར་སྒྲུང་བཤད་པ་དང་། བོད་ཡིག་ཀློག་སྟངས་བསླབ་པ། བོད་ཡིག་འབྲི་སྟངས། དེ་བཞིན་བོད་སྐད་དང་འབྲེལ་བའི་ལྟད་མོ་སྟོན་པ་སོགས་ཀྱི་ཐབས་ལམ་བེད་སྤྱོད་དགོས་པའི་སྐོར་གསུངས་ཡོད་པ་རེད། དེའི་རྗེས་སུ་གངས་ལྗོངས་ང་ཚོའི་ཕ་ཡུལ་གྱི་བྱེད་སྒོའི་ནང་གཟའ་མཇུག་སློབ་ཕྲུག་རྣམས་ནས་བོད་ཀྱི་ཆོས་དང་རིག་གཞུང་སྐོར་གྱི་པར་རིས་འགྲེམས་སྟོན་གནང་བར། དབུས་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུའི་འགན་འཛིན་དང་དགེ་བཤེས་ལགས་རྣམ་གཉིས་ནས་འགྲེམས་སྟོན་ལ་གཟིགས་སྐོར་དང་། སློབ་མ་ཚོའི་བརྗོད་གཞི་དང་འབྲེལ་བའི་ཐོག་དྲི་བ་དྲིས་ལན་ཡང་གནང་ཡོད། གོང་བརྗོད་གཟའ་མཇུག་སློབ་གྲྭ་དེར་ཟློས་གར་དང་སྐད་ཡིག་གཉིས་ལ་ཁྱོན་བསྡོམས་སློབ་མ་190ལྷག་ཙམ་ཡོད་པ་རེད། དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་བོད་མིའི་ལག་ཤེས་ཐོན་ཁུངས་ཉར་ཚགས་དང་འཚོ་བ་རང་འཚོའི་ཆེད་དུ་བཙུགས་པའི་རྡོར་གླིང་རང་འཚོ་བཟོ་གྲྭའི་སྐོར་པ་སངས་ཚེ་རིང་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། རྒྱལ་ཁབ་དང་མི་རིགས་ཤིག་ཡུན་རིང་འཚོ་གནས་ཐུབ་རྒྱུར། མི་རིགས་དེའི་རིག་གནས་ཁྱད་ཆོས་ཐོན་པའི་ཐོན་རྫས་འདྲ་མིན་བཟོ་སྐྲུན་བྱ་རྒྱུའི་ཐུན་མོང་མ་ཡིན་པའི་ལག་ཤེས་སྲུང་སྐྱོབ་བྱ་རྒྱུ་ནི་མེད་དུ་མི་རུང་བ་ཞིག་དང་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད་པ་ལྟར། ཕྱི་ལོ་1959འི་ལོར་བོད་ནང་དུས་འགྱུར་བྱུང་བའི་རྗེས། རྒྱ་གར་བྱང་ཤར་རྡོ་རྗེ་གླིང་ཁུལ་དུ་བོད་མི་རྣམས་ཐོག་མར་བཙན་བྱོལ་དུ་འབྱོར་སྐབས། ངོ་ཤེས་པ་ས་དང་གནམ་ལས་མེད་པའི་གནས་སྟངས་འོག་སྐུའི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་གི་སྐུ་ཟླ་ལྷ་ལྕམ་དམ་པ་བདེ་སྐྱིད་སྒྲོལ་དཀར་ལགས་ནས་བོད་མི་རིགས་ལ་ཐུགས་བརྩེ་བ་ཆེན་པོས་གཙོ་བོ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་འབྲེལ་བའི་ལག་ཤེས་མི་ཉམས་རྒྱུན་འཛིན་དང་བོད་མི་རྣམས་འཚོ་གནས་ཆེད་དུ་རྡོར་གླིང་བོད་མིའི་རང་འཚོ་བཟོ་གྲྭ་དེ་བཞིན་ཕྱི་ལོ་1959འི་ཟླ་བ་10པའི་ཚེས་2ཉིན་གསར་འཛུགས་གནང་པ་ཞིག་རེད་འདུག། སྤྱི་ལོ་1959ལོར་བོད་རིགས་མང་པོ་ད་ཆོས་ཐོག་ལ་ཕེབས། རྒྱ་གར་ལ་ཕེབས། རྒྱ་གར་ལ་ཕེབས། ད་རྡོ་རྗེ་གླིང་ལས་ཀ་ཡོད་མ་རེད་པ། ཨ་ནི་ང་ཚོའི་ལྷ་ལྕམ་ཞུ་དམ་པ་དེ་ཁོ་རང་འདི་བསམ་པ་རེད། ད་ཁོ་རང་ལས་ཀ་གཞན་དག་གང་ཡོད་མ་རེད། བོད་པའི་མི་ལ་བོད་རིགས་ཚོ་ལ་ཕན་ཡག་ལ་གཅིག self supporting center ཅིག་བཙུགས་ན་ཡག་པོ་མེད་འགྲོ། རྡོར་གླིང་བོད་མིའི་རང་འཚོ་བཟོ་གྲྭ་དེ་ཐོག་མར་གསར་འཛུགས་གནང་སྐབས་ཁང་མིག་བཞི་ཙམ་དང་ལས་མི་ཁ་ཤས་ཤིག་ལས་མེད་པ་དང་། རིམ་པས་ལས་མི་མང་དུ་ཕྱིན་ནས་ཨར་ལས་ཀྱི་ལས་གཞི་འགོ་འཛུགས་ཀྱིས་སྡོད་ཁང་དང་བོད་ཀྱི་ཐུན་མོང་མ་ཡིན་པའི་ལག་ཤེས་ཤིང་བཟོ་དང་ཤིང་བརྐོས། རུམ་གདན་འཐག་ལས་དང་ལྷམ་བཟོ། དེ་བཞིན་ཚེམ་བཟོ་དང་ལྷ་བྲིས་སོགས་ལས་རིགས་སྣེ་མང་ཡོད་པའི་ལག་ཤེས་བཟོ་གྲྭ་ཚད་ལྡན་ཞིག་ཆགས་ཡོད་པ་རེད། བོད་ནས་སོ་སོ་ག་བ་ལ་འགྲོ་མ་ཤེས་དུས་ཙམ་པ་ལ་ཅུང་ཞག་གི་དེ་ཅིག་བཟོ་གྲྭ་ཅིག་བཟོས། མི་གི་ལ་འགྲོ་ཐུབ་པ་ཅིག་བཟོས་ན་ང་ར་བ་ལ། ང་ཚོ་ཕ་མའི་ཐོག་ནས་སོ་སོའི་སྤུ་གུ་ཡིན་ན་སློབ་གྲྭ་ཐོན། ཨ་ནི་ཕ་གི་ལས་ཀ་རག་རག་བར་དུ་ད་ག་རང་ལ་དཀའ་ལས་བརྒྱབ་ནས་བསྡད་རྒྱུ་ཡིན་ལ། བཟོ་གྲྭ་འདི་ནས་བཟོ་སྐྲུན་གནང་པའི་བོད་ཀྱི་ཁྱད་ཆོས་ཐོན་པའི་ཐོན་རྫས་རིགས་ལ་ཕྱི་རྒྱལ་དང་རྒྱ་གར་ཡུལ་སྐོར་སྤྲོ་འཆམ་པ་ཚོས་དགའ་མོས་ཆེན་པོ་གནང་ནས་ཉོ་མཁན་ཡང་མི་ཉུང་བ་ཞིག་ཡོད་པ་རེད། བལ་རང་ཡིན་པ། ལག་པས་བྱེད་ཀྱི་ཡོད་པ། ཚོས་ཤིང་ཚོས་ཡིན་པ། དེ་འདྲ་ཚང་མ་ཅིག་ཡུལ་སྐོར་སྤྲོ་འཆམ་མཐོང་ཡོང་དུས་ད་ནི་ད་ཁོ་ཚོས་ད་ག་རང་ཁ་ཐུག་ལ་མངགས་མཁན་ཁག་ཅིག་ཡོད། ཁག་ཅིག་ཡང་ང་ཚོས་ཁ་བྱང་འཁྱེར་བྱས་ནས་ཚུར་ཨི་མེལ་ཐོག་ནས་མངགས་མཁན་དེ་འདྲ་མང་པོ་ཡོད་རེད། གང་ཟེར་ན་ཁོ་ཚོས་ཀྱི་དམིགས་ཡུལ་འདྲ་པོ་དེ་གཙོ་བོ་དེ་ཁོ་ཚོས་ག་རེ་བརྩི་དགོས་ཟེར་ན། བཟོ་གྲྭའི་གི་མི་དེ་གིས་དཀའ་ལས་བརྒྱབ་ཐུབ་ཀྱི་འདུག་དཀའ་ལས་བརྒྱབ་པ་དེ་ལ་ཁོ་ཚོ་ལ་ཡང་སེམས་ཤུགས་སྤར་ཡ་དོན་དག་ལ་ང་ཚོས་འདི་ནས་བོད་པའི་གི་ཅ་དངོས་དེ་ཉོ་དགོས་འདུག་ཅེས། ང་རང་ཚོ་རེ་གི་འདོད་པ་གཅིག་པོ་མ་རེད། བོད་པ་ཚོ་ལ་ཕན་ཐོགས་འདུག་ཟེར་བྱས་ད་ལྟ་བར་དུ་ད་ཁོང་ཚོས་ཉོ་སྟངས་དེ་སུ་ཉོ་གི་ཡོད་རེད། ཕྱི་ལོ་1990ཡས་མས་སུ་བཟོ་གྲྭའི་ནང་གནས་སྡོད་བྱེད་མཁན་མི་500ནས་600བར་ཡོད་པ་དང་། ད་ལྟའི་ཆར་བཟོ་གྲྭ་དེའི་ནང་བོད་མི་200ཙམ་ལས་ལྷག་མེད་པ་རེད་འདུག། སྔས་མ་ནི་མི་མང་པོ་ཞེ་པོ་རེད། ད་ད་ལྟ་ནི་མི་ཡོད་མ་རེད། གང་ག་གྲོངས་མཁན་གྲོངས་ཚར་བ་རེད། གཞོན་སྐྱེས་ནི་དེ་ལ་ཨ་ནི་ཡར་འཛུལ་མཁན་ཡོད་མ་རེད་ལ། སློབ་གྲྭ་ཐོན་ནས་སོ་སོ་སོའི་ལས་ཀ་ལ་འགྲོ་གི་ཡོད་རེད། ལས་ཀ་དེ་འདྲས་བྱེད་ཡས་ཐུབ་ཀྱི་མ་རེད་ལ། བྱེད་ཀྱི་མ་རེད། ད་རྒན་གོག་ནི་ད་དུ་ལུ་སླེབས་ནས་ལོ་མང་པོ་ཕྱིན་པ་ར། རྒན་གོག་ཆགས། དེ་ནས་གཞོན་གཞོན་ནི་ཕར་ཆེར་ད་སོ་སོ་ལག་ཤེས་ཤེས་པ་ད་ཕྱི་ལོགས་ལ་འགྲོ་གི་ཡོད་ར། དེ་ཞེ་དྲག་ཅིག་བསྡད་ཀྱི་མི་འདུག་ལ་ལ། ད་ད་ལྟ་ནི་གང་ཡིན་ས་བལྟས་དོ་གང་མཉམ་དུ་གང་མི་ཉུང་དུ་ཉུང་དུ་ཉུང་དུ་མི་རྒན་པ་རྒད་པོ་གྲོངས་ནས་ད་ལྟ་རྒན་གོག་ཁ་ཤས་ནས་ནི་གང་འདྲས་བྱེད་རོགས་བསམ་པ་འདྲ་རེད་འདུག། བཟོ་གྲྭ་དེའི་ནང་རྒན་རྒོན་ཚོའི་ལག་ཤེས་དེ་རྒྱུན་འཛིན་བྱེད་མཁན་མེད་པའི་རྐྱེན་གྱིས་ཉམས་རྒུད་འགྲོ་རྒྱུའི་ཉེན་ཁའི་མཚམས་སུ་གནས་ཡོད་ན་ཡང་། འདས་པའི་མི་ལོ་60ལྷག་གི་རིང་མི་རབས་རྒན་པ་ཚོས་སྐུ་ལས་བསྐྱོན་པའི་འབྲས་བུ་དང་། གཙོ་བོ་ལྷ་ལྕམ་དམ་པ་དེ་ཉིད་ཀྱི་བཀའ་དྲིན་ལ་བརྟེན་ནས་སྡོད་ཁང་དང་ཟླ་ཕོགས། ཐ་ན་སྨན་བཅོས་དང་བུ་ཕྲུག་གི་སློབ་ཡོན་སོགས་ཀྱི་མཐུན་རྐྱེན་ཡང་བཟོ་གྲྭ་རང་ངོས་ནས་འབུལ་ནས། ད་ཆ་ཁོང་ཚོའི་འཚོ་བའི་གནས་སྟངས་འགྲིག་ཐག་ཆོད་ཡོད་པ་རེད་འདུག། ད་ལྟའི་ཆར་རང་འཚོ་བཟོ་གྲྭའི་འཛིན་སྐྱོང་གི་འགན་བཞེས་མཁན་གཙོ་བོ་ནི་ལྷ་ལྕམ་སྐུ་ཞབས་དམ་པ་བདེ་སྐྱིད་སྒྲོལ་དཀར་ལགས་ཀྱི་སྲས་སྟག་འཚེར་བསྟན་འཛིན་མཁས་གྲུབ་ལགས་དང་བསྟན་པ་དོན་གྲུབ་ལགས་རྣམ་གཉིས་དང་འཛིན་སྐྱོང་ཚོགས་མི་བཅས་ཡིན་པ་རེད་འདུག། རྒྱ་གར་བྱང་ཤར་རྡོ་རྗེ་གླིང་ལ་རྟེན་གཞི་བྱས་པའི་བོད་མིའི་རང་འཚོ་བཟོ་གྲྭ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོ། དེ་རིང་གི་ལས་རིམ་ཆ་ཚང་ཞུས་ཚར་སོང་། ཚང་མས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས།